ཕྱི་ལོ་དེ་ཚོ་ནི་མ་ཡིན་དུས། ཕྱི་ལོ་དེ་ཡ་ཕྱི་ལོ་དེ་ཚོ་ནི་དེ་ལ་ཕྱི་ལོ་དེ་ཚོ་ཡ་མེད་པ་ཅིག་གོ། འདི་ཨ། ཕྱི་ལོ་དེ་ཚོའི་ནད་ཟེར་ག་འདྲ་ཅིག་ཟ་གི་རེད་ཟེར་བ་ད་ཕྱི་ལོ་དེ་ཚོའི་ནད་དེ་ཁ་ཤས་ཀྱིས་ཕྱི་ལོ་དེ་ཚོའི་རྒྱབ་ལ་གནས་པའི་ནད་ཐོག་ཀ་རེ་བ་དེ་ཚོ་ཕྱི་ལོ་དེ་ཚོའི་ནད་རེད་ཟེར་བ་ཁ་ཤས་མ་རེད་ཟེར་བ་རེད། ཕྱི་ལོ་དེ་ཚོའི་ནད་ཟེར་ན་ཁ་ཤས་ཀྱིས་དེ་རེད་ཟེར། དེ་ཐབ་ཁུང་གི་རྩམ་པ་བཏང་དུས། ཐབ་ཁུང་ཁ་ལག་ཁ་ཅིག་ཡོད་ར་ད། ཐབ་ཁུང་ཁ་ལག་ཁ་དེ་ཚོའི་ནད་ཟེར་བ་རེད། དེ་ཙང་ནི་ག་ཕྱི་ལོ་དེ་ཚོའི་ནད་ན་ཡང་ནི་ག་རེད། ན་ཡང་རྐྱེན་ཕྱི་ལོ་དེ་འཕྲད་པ་མི་སྲིད་པའི་ནད་ཅིག་རེད། ཕྱི་ལོ་དེ་ཚོའི་ནད་ཟེར་ན། ན་ཡང་ཟེར་ན་ག་དུས་ཡིན་ན་ཟེར་ན་ག་དུས་ཡིན་ན་ནི་ག་རེད། ཕྱི་ལོ་དེ་འཕྲད་པ་མི་སྲིད་པ་ཅིག་རེད། ད་ལྟ་རྒྱང་དུ་གནས་པའི་ནད་ཀྱིས་ནི་ག་རེད། ཕྱི་ལོ་དེ་འཕྲད་པ་སྲིད་པའི་ཡིན། ཕྱི་ལོ་དེ་འཕྲད་པ་སྲིད་པ་དེ་ཁོ་ནི་ག་རེད། ས་བོན་དཀར་པོ་དེ་ཚོ་ནད་དེ་རྒྱང་དུ་ཟེར་ཡ་རེད། རྗེས་མ་ང་ཁོ་ནི་ཞིང་ཁ་ལ་མ་བཏབ་སོང་ན་ནི་ག་རེད། ཁོ་ནི་ནད་དེ་སྐྱེ་བ་སྲིད་པའི་ཡིན། དེ་ལྟར་ད་ལྟ་དེ་ལ་ཁྱོད་ཀྱི་ཁྱོད་ནུས་པར་གྱུར་ནས་ཀྱང་ནད་ཀྱི་མྱུ་གུ་སྐྱེ་བའི་ནུས་པ་མེད་པས། རང་དུ་སྲིད་དུ་ཡིན་པ་དང་། དེ་སུ་ལ་ནི་ཡང་དེ་འདྲའི་ནད་དུ་ཀ་རེ་བ་དེ་ཕྱི་ལོ་དུ་ན་ཡང་ཁྱོད་ན་ཡང་རྐྱེན་ཕྱི་ལོ་དུ་འཕྲད་པ་མི་སྲིད་པའི་ནད་ཀྱི་བྱ་རྒྱུ་ཡིན་པ་དང་། དེ་ལ་ན་ཡང་རྐྱེན་ཕྱི་ལོ་དུ་འཕྲད་ནད་དེ་ནི་ཁྱོད་ཀྱི་ཁྱོད་ལ་རང་འདྲའི་ནད་ཀྱི་མྱུ་གུ་སྐྱེ་བ་མེད། ཁྱོད་ལ་རང་གི་རང་འདྲའི་ནད་ཀྱི་མྱུ་གུ་མེད་ཟེར། ཁྱོད་ཀྱི་ཕྱི་ལོ་དུ་ནད་ཀྱི་མྱུ་གུ་མེད་ཟེར། ད་ལྟ་ཁྱོད་ཀྱི་རང་འདྲའི་ནད་ཀྱི་མྱུ་གུ་ཅི་བྱེད། ནད་ཀྱི་མྱུ་གུ་ར། རང་འདྲའི་ནད་ཀྱི་མྱུ་གུ་མ་ཡིན་པ་དང་། རང་འདྲའི་ནད་ཀྱི་མྱུ་གུ་ཡིན་པ་དང་རང་འདྲའི་གང་ནད་ཀྱི་མྱུ་གུ་ཅི་བྱེད། རང་འདྲའི་གང་ནད་ཀྱི་མྱུ་གུ་གང་ལ་སྐྱེ་བའི། གང་ལ་སྐྱེ་བ་དེ་གང་ལ་སྐྱེ་བའི། ཞིང་ཁ་བཏང་བ་ཁ་ཅིག་གིས་ཞིང་ཁ་བཏང་བ་ཁ་ལ་ས་བོན་མེད་ནས་ཡང་ནི་ག་རེ་འོ་མ་ལ་འོ་མ་ལ་ངས་བཏབ་ཟེར་ན་འོ་མ་དེ་ནི་ག་རེ་དེ་ཆགས་རེད། རྒྱུ་ཆགས་རེད་ལབ་རེད། ང་ནི་དེ་མྱུ་གུ། ང་ནི་མྱུ་གུ་སྐྱེ་ན་ཞིང་ཁ་ཁོ་རང་ལ་སྐྱེ་མི་དགོས་ཡིན་ཕྱིར། མྱུ་གུ་དང་རང་རང་གི་འབྲས་བུ་སྐྱེ་ཞིང་ཁ་བཏང་བ་ལས་རང་གི་ཡང་ནི་ག་རེ་སྐྱེ་ཡོད། རང་གི་ཕྱི་ལོགས་སུ་ནད་ཀྱི་མྱུ་གུ་དེ་རང་འདྲའི་ནད་ཀྱི་མྱུ་གུ་སྐྱེ་འདོད་ཡིན་ཞེས་ལབ་རེད། རང་འདྲའི་ནད་ཀྱི་མྱུ་གུ། ད་དེ་ཕྱི་ལོགས་དེར་དེ་ན་ཡང་དེ་འཕྲད་པ་མི་སྲིད་ངེས་ནད་དེ་ཆོས། རང་འདྲའི་ནད་ཀྱི་མྱུ་གུ་སྐྱེ་བ་ཡིན་པ། ཡ་ཡ་ཁྱོད་ལ་རང་འདྲའི་ནད་ཀྱི་མྱུ་གུ་ཡོད། ཡ་ཡ་ཁྱོད་ཀྱི་འབྲས་བུ་སྐྱེ་བའི་ནད་ཀྱི་མྱུ་གུ་ཡོད། ཁྱོད་ལ་རང་འདྲའི་ནད་ཀྱི་མྱུ་གུ་ཡོད། ནད་ཀྱི་མྱུ་གུ་མ་ཡིན་པར་ཐལ། རང་འདྲའི་ནད་ཀྱི་མྱུ་གུ། དེ་ལས་དེ་འདྲའི་ནད་དེ་ཆོས་ཅན། རྒྱང་ལ་གནས་པའི་ནད་དེ་ཆོས་ཕྱི་རོལ་དུ་གྲུབ་པའི་ནད་མ་ཡིན་པར་ཐལ། ཕྱི་རོལ་དུ་གྲུབ་པའི་ནད་མ་ཡིན། ཕྱི་རོལ་དུ་སྐྱེས་པའི་ནད་ཡིན་པར་ཐལ། ཕྱི་རོལ་དུ་སྐྱེས་པའི་ཁོ་རང་ཡིན། དེ་ནི་མ་ཡིན། ཕྱི་རོལ་དུ་གྲུབ་པའི་ནད་མ་ཡིན་པར་ཐལ། ཕྱི་རོལ་དུ་གྲུབ་པའི་ནད་མ་ཡིན། ཕྱི་རོལ་དུ་གྲུབ་པའི་ནད་མ་ཡིན་ཏེ། ཕྱི་རོལ་དུ་གྲུབ་པའི་ནད་ཡིན་པ་དང་ནད་ཐོག་ཀ་རེ་བ་ཡིན་པའི་ཕྱིར། ཁོ་རྐང་དུ་ཡ་དེ་ཁོ་ཕྱི་རོལ་དུ་གྲུབ་པའི་རྒྱུ་མཚན་གྱིས། ཕྱི་རོལ་དུ་གྲུབ་པ་ཡིན། ཕྱི་རོལ་དུ་གྲུབ་པའི་ནད་ཡིན། ཕྱི་རོལ་དུ་གྲུབ་པའི་ནད་མ་ཡིན་ཏེ། འཕྲད་པ་སྲིད་ནས་ནི་ག་རེ། འོ་དུ་ལྟ་བ་རོ། འདི་ལྟར་ཞིག་ག་ནད་ཐོག་ཀ་རེ་བ་སོང་ག་འདྲས་ཞིག་ལབ་རེད། ནད་ཐོག་ཀ་རེ་བའི་ཚེ་ཤོག་ཕྱི་རོལ་དུ་གྲུབ་པའི་ནད་ཐོག་ཀ་རེ་བ་དེ་ནི་ཆོས་ཅན། ད་ལྟ་ནི་ཕྱི་རོལ་དུ་གྲུབ་པའི་ནད་དེ་ནི་ཆོས་ཅན་ཟེར་བ་དང་། ཁྱོད་རང་ཆོས་སུ་ཆོས་སུ་གྲུབ་པའི་གཞི་ཡི་ནད་ཀྱི་མྱུ་གུ་སྐྱེ་རང་ཁོ་གི་རྟགས་ཡང་དག་མ་ཡིན་པར་ཐལ། ལྷག་མ་དང་ལྡན་པའི་གཏན་ཚིགས་ཡིན་ཏེ། ལྷག་མ་དང་ལྡན་པའི་གཏན་ཚིགས་མ་ཡིན་པ་དང་དེ་ཚོ་ཕྱི་རོལ་དུ་གྲུབ་པའི་ནད་དེ། ཨ་ནི་ག་རེ། རང་འདྲའི་ནད་ཀྱི་མྱུ་གུ། སྐྱེ་རང་ཡིན་པའི་ཕྱིར། རང་གི་རང་འདྲའི་མྱུ་གུ་སྐྱེ་ནི་ཨ། ཁོ་ས། ལྷག་མ་དང་ལྡན་པའི་གཏན་ཚིགས། ལྷག་ལྡན་གཏན་ཚིགས། གཉིས་ཡོད་རེད་ཅེས། ལྷག་ལྡན་གཏན་ཚིགས་ལ་ཨ་ལས་དང་པོ། མདོར་བསྡུས་སུ་བལྟ་བ་དང་པོ། དང་པོ་མ་ངེས་རྟགས་ཧ་གོ། མ་ངེས་རྟགས་ཧ་གོ་ར། མི་མཐུན་དང་ཚད་མ་རིགས་ལྡན་གསུམ་ཡིན། ཚད་མ་རིགས་ལྡན་གསུམ། ལྷག་ལྡན་གཏན་ཚིགས་ཟེར་ན་ཧ་གོ་ར། མ་ངེས་ཀྱི་རྟགས་ཧ་གོ་ར། མ་ངེས་ཀྱི་རྟགས་དེ་ལ་ཁྱད་པར་འདུག་ད། མ་ངེས་ཀྱི་རྟགས་དེ་ལ་ནི་མ་ངེས་པ་ནི་རྗེས་ཁྱབ་མ་ངེས་པའོ་ཟེར་རོ་ད། རྗེས་ཁྱབ་མ་ངེས་པ་ཟེར། ཨ་ནི་ལྷག་ལྡན་གྱི་གཏན་ཚིགས་ཟེར། དེ་ལ་ནི་ག་ཐུན་མོང་མ་ངེས་པ་དང་དངོས་ཀྱི་མ་ངེས་པ་མ་རེད། ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་གཉིས་ཡོད་ར། དབྱེ་བ། རྩ་བའི་དབྱེ་བ། ཐུན་མོང་ཡིན། ཐུན་མོང་མ་ཡིན་པའི་མ་ངེས་པ། ཐུན་མོང་མ་ངེས་པའི་རྟགས་ཀྱི་མཚན་ཉིད་ག་རེ་བྱ། ཆོས་དེ་འདྲ་ཅིག་ཆོས་ཅན་དང་ཆོས་ཆོས་ཅན་དུ་སོང་བའི་གང་ཟག་དེས་རྟགས་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་ལ་ཡང་མ་མཐོང་བ་དེ། གང་ལ་ཡང་མ་མཐོང་བ་དེ་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་ལབ་དགོས། གང་ལ་ཡང་མ་མཐོང་བ། གང་ལ་ཡང་མ་མཐོང་བ་ཟེར། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་ཞེས། སྒྲ་ཆོས་ཅན་རྟག་སྟེ་མཉན་བྱ་ཡིན་ཞེས། གཉིས་ཀ་གཅིག་པ་རེད། གཉིས་ཀ་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་རེད་ཟེར། ཁ་ཤས་རིམ་པ་དེ། ཐུན་མོང་མ་ཡིན་པའི་མ་ངེས་པའི་དེ། ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས། ད་རྟགས་སོང་ཡིན་ན་འགྲིག་གི་རེད། འགལ་རྟགས། མ་འགལ་རྟགས། འགལ་རྟགས་བརྗོད་ནས་ཡིན་ཅང་། ཐུན་མོང་མ་ངེས་པའི་རྟགས་ལ་གཉིས་ཀྱི་མཚན་ཉིད་དུ་དབྱེ་བའོ། དང་པོ་ནི་དེ་སྒྲུབ་ཀྱི་ཐུན་མོང་མ་ངེས་པའི་རྟགས་ཀྱི་མཚན་ཉིད་ནི་དེ་སྒྲུབ་ཀྱི་མ་ངེས་པའི་རྟགས་དང་། ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཐམས་ཅད་ཟེར་བ་དེ་འདྲ་མ་ངེས་པའི་རྟགས་དང་། ཆོས་ཆོས་ཅན་དུ་སོང་བའི་སྦྱོར་བ་དེ་སྒྲུབ་ཀྱི་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་ལ་ཡང་མ་མཐོང་བ་ཟེར་བ། མཐུན་ཕྱོགས་དང་མི་མཐུན་ཕྱོགས་གང་ལ་ཡང་མ་མཐོང་བ། དེ་སྒྲུབ་ཀྱི་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཀྱི་མཚན་ཉིད། དེ་སྒྲུབ་ཀྱི་ཆོས་ཅན་དང་དེ་སྒྲུབ་ཀྱི་མཐུན་ཕྱོགས་མི་མཐུན་ཕྱོགས་གང་ལ་ཡང་ཕྱོགས་ལ་ཡང་མ་མཐོང་བ་ཟེར་ནའང་ད་དེ་ཁ་ཕྱེ་བ་རེད། གཉིས་པ་མ་ངེས་པའི་རྟགས་ལ་མཚན་ཉིད་དང་དབྱེ་བ་གསུམ་ར། མཚན་ཉིད་དང་དབྱེ་བ་གཉིས་བྱས། དང་པོ་ལ་ནི། ཆོས་ཆོས་ཅན་དུ་སོང་བའི་གང་ཟག་གིས་དེ་སྒྲུབ་ཀྱི་ཁྱད་པར་རྣམ་པར་མ་ངེས་པ་སྟེ། རྣམ་པར་ཡང་མ་ངེས་ཕྱིན་ཅི་ལོག་ཏུ་མ་ངེས་པ་སྟེ་ནི་ག་རེ་ཟེར། མ་རེད། མ་ངེས་པའི་རྟགས་ཀྱི་མཚན་ཉིད་རེད། དེ་སྒྲུབ་ཀྱི་ཆོས་ཅན་གང་ཞིག་ཡང་ཆོས་ཆོས་ཅན་དུ་སོང་བའི་གང་ཟག་གིས། དེ་སྒྲུབ་ཀྱི་མཐུན་ཕྱོགས་ཁྱད་པར་རྣམ་པར་ཡང་མ་ངེས་ཁྱད་པར་ཕྱིན་ཅི་ལོག་ཏུ་མ་ངེས་པ་སྟེ་ནི་ག་རེ། མ་ངེས་པའི་རྟགས་ཀྱི་མཚན་ཉིད་རེད། དེ་ལ་དབྱེ་ན་ག་རེ། ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་དང་ཐུན་མོང་མ་ངེས་པའི་རྟགས་གཉིས། རྟགས་གཉིས་རང་ས། ད་དང་པོ་ལ་གསུམ་སོང་། མཚན་ཉིད་དང་དབྱེ་བའོ། དང་པོ་ནི་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ལ་དཔྱོད་པའོ། དང་པོ་ནི། ཁ་ཅིག་གིས་འདི་ཁ་ཅིག་གིས་བཞག་གི་རེད། ཁ་ཅིག་གིས། རང་ལུགས་ལ་འདི་བཞག་དང་། དེ་སྒྲུབ་ཀྱི་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཀྱི་མཚན་ཉིད་ནི་དེ་སྒྲུབ་ཀྱི་མ་ངེས་པའི་རྟགས་གང་ཞིག་ཆོས་ཆོས་ཅན་དུ་སོང་བའི་གང་ཟག་གིས་དེ་སྒྲུབ་ཀྱི་མཐུན་ཕྱོགས་ལ་ཡང་ཡོད་པར་མ་གྲུབ་ཅིང་མི་མཐུན་ཕྱོགས་ལ་ཡང་ཡོད་པར་མ་གྲུབ་པ་ཟེར་བ་དང་། ཡོད་པར་མ་གྲུབ་པ། དེ་ནི་ག་རེ། ཡོད་པར་མ་གྲུབ་པ་ནི། ཐུན་མོང་མ་ངེས་པའི་རྟགས་ཀྱི་མཚན་ཉིད་རེད། ཐུན་མོང་མ་ངེས་པའི་རྟགས་ཀྱི་མཚན་ཉིད། དེ་ནས་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་ལ་ཡང་མ་མཐོང་བ་ཟེར་གྱི་ལབ་ཀྱི་རེད། ནང་བཞིན་གྱི་ལབ་ཀྱི་རེད། མཐུན་ཕྱོགས་དང་མི་མཐུན་ཕྱོགས་གང་ལ་ཡང་མ་མཐོང་བ་ཟེར་བ་རེད། ད་ཐུན་མོང་མ་ངེས་པའི་རྟགས་དེ་ལ། ཐུན་མོང་མ་ངེས་པ་དེ་ལ་མཚན་ཉིད་དབྱེ་བ་སྟེ། ཐུན་མོང་མ་ངེས་པ་དེ་ལ་ནི་ག་རེ། དེ་སྒྲུབ་ཀྱི་མ་ངེས་པའི་གཏན་ཚིགས་གང་ཞིག་དེ་ནི་ཆོས་ཆོས་ཅན་དུ་སོང་བའི་གང་ཟག་གིས་དེ་སྒྲུབ་ཀྱི་མཐུན་ཕྱོགས་ལ་ཡང་ཡོད་པར་མ་ངེས། མཐུན་ཕྱོགས་ལ་ཡོད་པར་ངེས་པའམ་མི་མཐུན་ཕྱོགས་ལ་ཡོད་པར་ངེས་པ་རང་ཡིན་པ་ཟེར་ན། ཐུན་མོང་ག་རེ། ཐུན་མོང་མ་ངེས་པའི་རྟགས་ལ་ག་རེ་དགོས་སོང་། རྟགས་མཐུན་ཕྱོགས་ལ་ནི་ག་རེ། མཐུན་ཕྱོགས་ལ་ཡོད་པར་ངེས་པའམ་མི་མཐུན་ཕྱོགས་ལ་ཡོད་པར་ངེས་པ་རང་ཡིན་པ་ཟེར་ན། ཡང་མིན་ན་མཐུན་ཕྱོགས་ལ་ཡོད་པར་ངེས་དགོས། ཡང་མིན་ན་ག་རེ། མཐུན་ཕྱོགས་ལ་ཡོད་པར་ངེས་དགོས་རེད་ཟེར་སོ། གཉིས་ཀྱི་དེ་ལ་ནི་ག་རེ། དངོས་ཀྱི་མ་ངེས་པ་དང་ལྷག་ལྡན་མ་ངེས་པའི་རྟགས་ཟེར་སོ། ལྷག་ལྡན་མ་ངེས་པའི་རྟགས་གཉིས། དང་པོ་ལ་ནི་ག་རེ། དངོས་ཀྱི་མ་ངེས་པ་དེ་ལ་དེ་སྒྲུབ་ཀྱི་དངོས་ཀྱི་མ་ངེས་པའི་རྟགས་ཀྱི་མཚན་ཉིད་དེ་ལ་དེ་སྒྲུབ་ཀྱི་མ་ངེས་པའི་གཏན་ཚིགས་གང་ཞིག་དེ་སྒྲུབ་ཀྱི་ནི་ག་རེ། ཐུན་མོང་མ་ཡིན་པའི་ཐུན་མོང་ཡིན་ཟེར་ལབ་ར་ལ། ཐུན་མོང་མ་ངེས་པའི་རྟགས་གང་ཞིག་ཡང་ཆོས་ཆོས་ཅན་དུ་སོང་བའི་གང་ཟག་གིས་དེ་སྒྲུབ་ཀྱི་མཐུན་ཕྱོགས་ལ་ཡང་ཡོད་པར་ངེས། མི་མཐུན་ཕྱོགས་ལ་ཡང་ཡོད་པར་ངེས་པ་དེ་ལ་ནི་ག་རེ། མཐུན་ཕྱོགས་ལ་ཡོད་པ་དང་མི་མཐུན་ཕྱོགས་ལ་ཡོད་པ་མཐོང་མཁན་དེ་ལ་ནི་ག་རེ། དེ་ནི་དངོས་ཀྱི་མ་ངེས་པའི་རྟགས་ཀྱི་མཚན་ཉིད་ལ་སོ། རྟགས་ཀྱི་ཚིག་གོ་སྒྲ་ཆོས་ཅན་མི་རྟག་སྟེ་གཞལ་བྱ་ཡོད་པའི་ཕྱིར། སྒྲ་ཆོས་ཅན། རྟག་སྟེ་འོང་རིགས་སྒྲ་ཅན་ཡིན་པའི་ཕྱིར་ཟེར། རིགས་སྒྲ་ཅན་མ་ཡིན་པའི་ཕྱིར་ཟེར།